ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ད་རེས་ང་ཚོ་ག་རེ་ཟེར་དགོས་རེད། ལམ་གཙོ་གི་གཞུང་དངོས་གཞི་དེ་འགོ་ལས་དེ་ཡོད་རེད། ད་ལམ་གཙོ་གི་གཞུང་དངོས་གཞི་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ངེས་འབྱུང་བྱང་སེམས། ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ད་དང་པོ་ངེས་འབྱུང་གི་སྐོར་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རྗེ་ཙོང་ཁ་པ་ཆེན་པོའི་གི་ད་ག་རེ་ཟེར་དགོས་རེད། ལམ་གཙོ་རྣམ་གསུམ་གྱི་ནང་ལ་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ད་ངེས་འབྱུང་བསྟན་པའི་གཞུང་དེ་ལ་ད་གཞུང་ཤོ་ལོ་ཀ་གསུམ་ཆགས་བསྡད་ཡོད་རེད། ད་ཤོ་ལོ་ཀ་དང་པོ། སྣང་བཏགས་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོའི་དེ་ཉིད་ཤེས་པའི་ཐབས་མེད་ལ། སྲིད་ལ་སྐོམ་པ་ཡོད་ཅིང་ལུས་ཅན་རྣམས། ཀུན་ནས་ཁྱེར་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་ཡ་དེ་གི་ད། ཨ་ནི་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་བྱས། ཨ་ནི་ག་རེ་ཟེར་དགོས་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པའི། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ནི། ཡོངས་སུ་མནར་ཞེན་མེད་སྣང་ཤས་ལྡོག་ཟེར་ཡ་དེ་གི། ཨ་ནི་ག་རེ་ཟེར་དགོས་རེད། ད་ངེས་འབྱུང་ག་རེ་ཟེར་དགོས་རེད། སྐྱེ་བའི་ཚུལ་དེ་རེད། ཨ་ནི་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་ཡ་དེ་གི་ད་ངེས་འབྱུང་སྐྱེ་བའི་ཚད་དེ་རེད། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་སྐྱེ་བའི་ཚད་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་དང་པོ། ཨ་ནི་ག་རེ་ཟེར་དགོས་རེད། སྣང་བཏགས་ངེས་འབྱུང་མེད་པར་སྲིད་མཚོ་ཡི། ཞེས་སོགས་ཀྱི་ད་གཞུང་ཤོ་ལོ་ཀ་གཅིག་པོ་དེ་གིས། ད་འདི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་རྒྱུ་མཚན་གཉིས་ཀྱི་སྒོ་ནས་ད་ངེས་འབྱུང་སྐྱེ་བའི། རྒྱུ་མཚན་གཉིས་ཀྱི་སྒོ་ནས་ད་ངེས་འབྱུང་སྐྱེ་དགོས་པའི་ཚུལ་ཟེར་ན་འགྲིག་གི་རེད། རྒྱུ་མཚན་གཉིས་ཀྱི་སྒོ་ནས་ངེས་འབྱུང་སྐྱེ་བའི་ཐབས་འཚོལ་བའི་ཚུལ་ཟེར་ན་འགྲིག་གི་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་རྒྱུ་མཚན་གཉིས་ཀྱི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ངེས་འབྱུང་ཨ་ནི་སྐྱེ་དགོས་པའི་ཚུལ་བསྟན་པ་ཟེར་དུས་སྐབས་ལ་རྒྱུ་མཚན་གཉིས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྣང་བཏགས་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོའི་དེ་ཉིད་ཤེས་པའི་ཐབས་མེད་ལ། སྲིད་ལ་སྐོམ་པ་ཡོད་ཅིང་ལུས་ཅན་རྣམས། ཀུན་ནས་ཁྱེར་ཕྱིར་རོ། དེ་གི་ཕྱིར་ཞེས་པའི་ཚིག་དེ། རྒྱུ་མཚན་དེ་ཀུན་ནས་ཁྱེར་ཕྱིར་ཞེས་པའི་ཕྱིར་ཞེས་པའི་ཚིག་དེ། སྣང་བཏགས་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོའི་དེ་ཉིད་ཤེས་པའི་ཐབས་མེད་ལ། རྒྱུ་མཚན་དེའི་ཕྱིར་ན་ཟེར་ཏེ་ཕྱིར་དེ་དེའི་མགོ་ལ་ཡང་རྒྱུ་མཚན་དེ་དེའི་མགོ་ལ་ཡང་གཅིག་སྦྱར་དགོས་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། སྲིད་ལ་སྐོམ་པ་ཡོད་ཅིང་ལུས་ཅན་རྣམས། ཀུན་ནས་ཁྱེར་ཕྱིར། ཟེར་ཡ་གི་ད་ཕྱིར་ཞེས་པའི་ཚིག་དེ་རྒྱུ་མཚན་གཉིས་ཀྱི་མགོ་ལ་སྦྱར་དགོས་རེད། དེ་འདྲ་ཡིན་ཙང་ཕྱིར་ཞེས་པའི་ཚིག་དེ་ང་རང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། སུམ་རྟགས་ཀྱི་བཤད་པ་ཡིན་ན་མཐའ་ཡི་གསལ་བྱེད་ཀྱི་ཚིག། ཕྱིར་ཞེས་པའི་ཚིག་དེ་སྔ་མ། སྣང་བཏགས་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོའི་དེ་ཉིད་ཤེས་པའི་ཐབས་མེད་ལ། དེའི་ཕྱིར། ཨ་ནི་ངེས་འབྱུང་བཙལ་དགོས་རེད། ཨ་ནི་སྲིད་ལ་སྐོམ་པ་ཡོད་ཅིང་ལུས་ཅན་རྣམས། ཀུན་ནས་ཁྱེར་བ་ཡིན་ཙང་། རྒྱུ་མཚན་དེའི་ཐོག་ནས་ཀྱང་ངེས་འབྱུང་བཙལ་དགོས་རེད་ཟེར་དུས་སྐབས་ལ། བྱས་ཙང་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་གཉིས་ཀྱི་སྒོ་ནས་ད་ངེས་འབྱུང་སྐྱེ་བའི་གི་ད་ག་རེ་ཟེར་དགོས་རེད། ངེས་འབྱུང་སྐྱེ་དགོས་པའི་ཚུལ་བསྟན་པ་ཟེར་དེ་རེད། ད་དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གཉིས་པོ་དེ་ག་རེ་ཟེར་དགོས་རེད། དེ་ནས་དགག་ཕྱོགས་དང་པོ་དེ་ནི་དགག་ཕྱོགས་ཀྱི་རྒྱུ་མཚན་དང་། ཕྱི་མ་དེ་སྒྲུབ་ཕྱོགས་ཀྱི་རྒྱུ་མཚན་འདྲ་བོ་ཆགས་བསྡད་ཡོད་རེད། སྣང་བཏགས་ངེས་འབྱུང་མེད་པར་སྲིད་མཚོ་ཡི། ཨ་ནི་བདེ་འགྲོའི་དེ་ཉིད་ཤེས་པའི་ཐབས་མེད་ལ་ཟེར་དེ་དགག་ཕྱོགས་ཀྱི་རྒྱུ་མཚན་དང་། དེའི་ཕྱིར་ཟེར་དེ་དགག་ཕྱོགས་ཀྱི་རྒྱུ་མཚན་དང་། སྲིད་ལ་སྐོམ་པ་ཡོད་ཅིང་ལུས་ཅན་རྣམས། ཀུན་ནས་ཁྱེར་ཕྱིར་ཟེར་དེ་སྒྲུབ་ཕྱོགས་ཀྱི་རྒྱུ་མཚན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དགག་ཕྱོགས་ཀྱི་རྒྱུ་མཚན་དང་སྒྲུབ་ཕྱོགས་ཀྱི་རྒྱུ་མཚན་གཉིས་ཀྱི་སྒོ་ནས་ཨ་ནི་ད་ཐོག་མར་ངེས་འབྱུང་བཙལ་དགོས་རེད། ད་ཐོག་མར་ངེས་འབྱུང་བཙལ་ཞེས་པའི་ཐོག་མ་དེ། ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ད་ཐོག་མ་ལ་གོ་ན་ཡང་འགྲིག་གི་ཡོད་རེད། དེ་ནས་ལམ་གྱི་ཐོག་མ་ལ་གོ་ན་འགྲིག་གོ། སྤྱིར་བཏང་ང་ཚོ་གྱི་ཐར་ལམ་རྒྱུད་ལ་སྐྱེས་པའི་ཐོག་མ་ལ་གོ་ན་ཡང་འགྲིག་གི་ཡོད་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། ད་ང་ཚོ་ད་ལྟ་གཞུང་ཤོ་ལོ་ཀ་གསུམ་པོ་དེ་གིས་ད་ག་རེ་ཟེར་དགོས་རེད། ངེས་འབྱུང་བསྟན་གྱི་རེད་ཟེར་དུས་སྐབས་ལ་ད་ལྟ་ང་ཚོ་ངེས་འབྱུང་ཟེར་ཡག་གི་ཚིག་ཅིག་མི་འདུག། ངེས་འབྱུང་ཟེར་ཡག་གི་ཚིག་དེ། དེ་ནི་ག་རེ་ཟེར་དགོས་རེད། སྐབས་འདི་ནས་བཤད་པའི་ངེས་འབྱུང་དེ། དེ་ནི་ངེས་འབྱུང་གི་བསམ་པ་ལ་གོ་དགོས་རེད། ལམ་གཙོ་རྣམ་གསུམ་ནས་གསུངས་བཞག་རྒྱུ་གི་ངེས་འབྱུང་དེ། ངེས་འབྱུང་ཁོ་རང་རང་ལ་མ་བཞག་པ་བྱས་ནས་ད་ངེས་འབྱུང་གི་བསམ་པ་ལ་གོ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ངེས་འབྱུང་ཟེར་ཡག་གི་དོན་དག་དེ། དོན་མང་པོ་ལ་འཇུག་རྒྱུ་ཡོད་རེད། དཔེར་ན་སྐབས་འགའ་རེ་ལ་ ངེས་འབྱུང་ཟེར་ཡ་དེ་འགོག་བདེན་རང་ལ་འཇུག་ཡ་དེ་འདྲ་ཡོད་རེད། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་དུས་སྐབས་ལ་ངེས་འབྱུང་དེ་ཨ་ནི་ག་རེ་ཟེར་དགོས་རེད། འགོག་བདེན་རང་ལ་འཇུག་ཡ་དེ་འདྲ་ཡོད་རེད། ཡང་སྐབས་འགའ་ཞིག་ལ་ངེས་འབྱུང་ཟེར་དུས་ཙ་ནས་ཨ་ནི་འཁོར་བ་ལ་ཡིད་སུན་པ། འཁོར་བའི་ཕུན་ཚོགས་ལ་ཡིད་སུན་པ། འཁོར་བའི་གི་ཕུན་ཚོགས་དང་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་དཔེ་ག་རེ་ཟེར་དགོས་རེད། ཡིད་སུན་པ། ཆགས་འོང་དེ་དེ་འདྲའི་ཡིད་སུན་པའི་བློ་དེ་ལ་ཡང་ཨ་ནི་ངེས་འབྱུང་ཟེར། དེ་འདྲ་ཟེར་ནས་ཐ་སྙད་འཇུག་ཡ་དེ་འདྲ་ཡོད་རེད། ད་ད་ལྟ་འདིའི་སྐབས་ནས་ང་ཚོ་སྐབས་འདི་བཤད་པའི་ངེས་འབྱུང་དེ་ངེས་འབྱུང་གི་བསམ་པ་ལ་གོ་དགོས་རེད། ངེས་འབྱུང་གི་བསམ་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན་ཐར་པ་དོན་གཉེར་གྱི་བསམ་པ། ཨ་ནི་སྐབས་འདི་ནས་བཤད་པའི་ངེས་འབྱུང་ཟེར་ཡ་དེ་ངེས་འབྱུང་དེ་ཐར་པ་ལ་བཞག་ནས་ཨ་ནི་ག་རེ་ཟེར་དགོས་རེད། ཐར་པ་དོན་གཉེར་གྱི་བསམ་པ། སྐབས་འདི་ནས་བཤད་པའི་ངེས་འབྱུང་ཟེར་ཡ་དེ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ལ་བཞག་ནས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དོན་གཉེར་གྱི་བསམ་པ་གཅིག་ལ་ཨ་ནི་ངེས་འབྱུང་ཟེར། དེ་འདྲ་ཡིན་དུས་ཙ་ནས་ངེས་འབྱུང་གི་བསམ་པ་ཞེས་པའི་ངེས་འབྱུང་དེ་ཨ་ནི་ང་རང་ཚོ་དེ་ནི་འགོག་པའི་གི་རྣམ་པ་ཞིག་གི་ནང་ནས་འགོག་བདེན་གྱི་རྣམ་པ་ཞིག་གི་ནང་ནས་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་ཡ་གི་ངེས་འབྱུང་དེ་ལ་བཞག་ན་འགྲིག་གི་རེད། འགོག་བདེན་ལ་གོ་ན་འགྲིག་གི་རེད། དེ་འདྲ་ཡིན་ཙང་ནི་ངེས་འབྱུང་གི་བསམ་པའང་ཟེར་དུས་སྐབས་ལ་ངེས་འབྱུང་གི་བསམ་པ་ཞེས་པའི་ངེས་འབྱུང་དེ་འགོག་བདེན་ལ་བཞག་ནས། ཨ་ནི་ད་འགོག་བདེན་དོན་གཉེར་གྱི་བསམ་པ་དེ་ཡང་འགོག་བདེན་དེ་ཡང་ཅིག་སྤང་བྱ་ཕྱོགས་རེ་ཙམ་སྤོང་བའི་འགོག་བདེན་མ་ཡིན་པ། རེད་པ། ཉེར་བསྡོགས་མཐའ་དག་སྤོང་བའི་འགོག་བདེན། རེད་པ། ཡང་མིན་ན་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྤོང་བའི་འགོག་བདེན། དེ་འདྲའི་གཅིག་ལ་མདོར་ན་མྱང་འདས་གཅིག་ལ་ངེས་འབྱུང་བཞག་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་དོན་གཉེར་གྱི་ད་བསམ་པ་བཅོས་མ་མ་ཡིན་པ་གཅིག་ལ་སྐབས་འདི་ནས་བཤད་པའི་ད་ངེས་འབྱུང་གི་བསམ་པ་ཟེར་ཡ་དེ་རེད། དེ་ནས་ཨ་ལས་དང་པོ་ངེད་ལ་ངེས་འབྱུང་གི་བསམ་པ་ཞེས་པའི་ངེས་འབྱུང་དེ་འགོག་བདེན་དང་ག་རེ་ཟེར་དགོས་རེད། ཐར་པ་ལ་ག་འདྲས་གོ་དགོས་རེད། ང་ཚོ་ནང་བཞིན་ག་རེ་ཟེར་དགོས་རེད། ཨ་ནི་ལམ་བདེན་ལ་སྐད་ཆ་བཤད་འོང་དུས་སྐབས་ལ་ངེས་འབྱུང་། འ་འོག་འབ་ཡ་བཏགས་འཇ་གི་གུ་འཇི་ན་ཞབས་ཀྱུ་འབྱུང་ཟེར་དུས་སྐབས་ལ་ངེས་འབྱུང་དང་། འགོག་བདེན་སྐོར་ལ་གླེང་འོང་དུས་སྐབས་ལ་དེ་ནི་ངེས་འབྱུང་ཟེར། བྱས་ཙང་དེའི་སྐད་ཆ་དེ་བཤད་འོང་དུས་སྐབས་ལ་ད་དོན་དག་དེ་ག་འདྲས་ཅིག་ཏུ་གོ་དགོས་རེད་ཟེར་ན། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་དཔེ་རང་གི་སེམས་དང་དཔེ་ཆུ་དང་འོ་མ་འདྲེས་པ་ལྟ་བུ་དཔེ་དབྱེ་མི་ཤེས་པ་ཅིག་ནི་གནས་བསྡད་ཡོད་རེད་པ། ཆུ་དང་འོ་མ་འདྲེས་པ་ལྟ་བུ་དབྱེ་མི་ཤེས་པ་ཅིག་ནི་གནས་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ནི་སེམས་ཀྱི་སྟེང་ལ་སེམས་ཀྱི་དྲི་མ་སེམས་ཀྱི་སྟེང་ལ་ཆགས་པའི་དཔེ་སྐྱེ་བ་ཐོག་མ་མེད་པ་ནས་སེམས་ཀྱི་སྟེང་ལ་མར་བཞག་བཞག་འཇོག་གི་དྲི་མ་དང་། དཔེ་དེ་སེམས་དང་དབྱེ་མི་ཤེས་པ་ལྟ་བུའི་ལྟ་བུར་བྱས་ནས་གནས་བསྡད་འཇོག་གི་དེ་དྲི་མ་དེ། ཨ་ནི་ནམ་ཞིག་གི་ཚེ་ན་གཉེན་པོའི་སྟོབས་ཀྱིས་ཨ་ནི་སེམས་དང་ཕར་ཁ་བྲལ་ནས་རེད་པ། གཉེན་པོའི་སྟོབས་ཀྱིས་ཨ་ནི་སེམས་དང་ཕར་ཁ་བྲལ་ནས། བྱས་ཙང་སེམས་དང་ཁ་བྲལ་ནས་སེམས་ཀྱི་སྟེང་ལ་ཆགས་པའི་དྲི་མ་དེ་ཨ་ནི་ཕར་དག་ནས། ཨ་ནི་དཔེ་སེམས་ཁོ་རང་གི་རང་བཞིན་དེ་དཔེ་འོད་གསལ་བ་ཅིག་ནས་ཚུར་ལྷག་ནས་དོན་ཡང་ཡོད་པའི་སྐབས་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སེམས་ཀྱི་སྟེང་ནས་ཡོད་པའི་དྲི་མ་དེ་གཉེན་པོའི་སྟོབས་ཀྱིས་ཕར་ནམ་ཡང་སླར་སྐྱེ་རྒྱུ་མེད་ངེས་སུ་ནས་ཕར་དག་འོང་དུས་སྐབས་ལ་ད་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ངེས་པར་འབྱུང་བ། ངེས་འབྱུང་ཟེར་དུས་སྐབས་ལ་ཕར་འབྱུང་ཟེར་ཡ་དེ་ཕར་བཏོན་ཡག་གི་དོན་དག་ལ་གོ་དགོས་རེད། ཕར་བཏོན་ཡག་གི་དོན་དག་ལ། དེ་འདྲ་ཡིན་དུས་ཙང་ནས་ངེས་འབྱུང་ཟེར་ཡག་གི་དོན་དག་དེ་དེ་ཡང་མ་འོངས་པ་ན་འབྱུང་བཞིན་འདྲ་བོ་དེ་འདྲའི་གོ་རྒྱུ་ཡོད་ས་མ་རེད། ད་རིང་འདིའི་ཁ་ཐུག་དེ་ལ་ངེས་འབྱུང་ཞེས་པའི་དོན་དག་དེ་སེམས་ཀྱི་སྟེང་ན་ཆགས་པའི་སྤང་བྱའི་དྲི་མ་དེ་གཉེན་པོའི་སྟོབས་ཀྱིས། རེད་པ། སེམས་ཀྱི་སྟེང་ནས་ངེས་པར་འབྱུང་བ་དེ་ངེས་པ་དཔེ་ཁ་བྲལ་བར་བྱེད་པ། ངེས་པ་ཁ་བྲལ་བར་བྱེད་པ། དེ་ཡང་ངེས་པ་ཞེས་པའི་ཚིག་དེ་གིས་ཨ་ནི་ཅིག་དེ་རེ་ཞིག་ཙམ་མ་ཡིན་པ་གཏན་དུ་ཁ་བྲལ་བར་བྱེད་པ་དེ་ལ་ངེས་པ། དེ་ཟེར་འོང་དུས་སྐབས་ལ་ངེས་འབྱུང་ཟེར་ཡ་དེ་གཙོ་བོ་དེ་ཐར་པ་ལ་གོ་དགོས་ཡ་གནད་འགག་དེ་དེ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ངེས་འབྱུང་ཟེར་འོང་དུས་སྐབས་ལ་ཕར་འབྱིན་བྱེད་དེ་ཡིན་ཙང་ནས་སེམས་ཀྱི་སྟེང་ལ་ཆགས་པའི་དྲི་མ་དེ་ཨ་ནི་དཔེ་འབྱིན་བྱེད་དེ་ལ་གཉེན་པོ་ནི་ལམ་ལ་གོ་དགོས་དུས་ཙང་ནས་ང་ཚོ་ནང་བཞིན་ལམ་གྱི་རྣམ་པ་ལ་ཨ་ནི་ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ནས་གསུངས་དུས་སྐབས་ལ་ཕར་འབྱིན་མཁན་དེ་ཡིན་ཙང་ནས་ཁོ་ལ་ངེས་པར་འབྱིན་པ། ད་སེམས་ཀྱི་སྟེང་ལ་ཆགས་པའི་དྲི་མ་དེ་ཨ་ནི་གཉེན་པོའི་སྟོབས་ཀྱིས་ཕར་ངེས་པར་འབྱུང་བ་དེ་ལ་ངེས་པར་ཕྱུང་བ་གོ། ངེས་པར་ད་འབྱུང་བ་དེ་ཕྱུང་བའི་དོན་དག་ལ་གོ་རྒྱུ་ཡིན་ས་རེད། ག་རེ་ཟེར་དགོས་རེད། ད་རེས་འདིའི་ཁ་ཐུག་ངེས་འབྱུང་ཟེར་ཡ་གི་འཇུག་རྒྱུ་ཅིག་ཡོད་རེད་པ། འཇུག་ཡ་དེ་ཨ་ནི་ཅིག་གནས་གཞན་ཅིག་ནས་གང་ཟག་ཁོ་རང་གི་སེམས་ཀྱི་ནང་ལ་ཚུར་འབྱུང་བ་མ་ཡིན་པ། ད་གང་ཟག་ཁོ་རང་གི་སེམས་ནང་ལ་ཡོད་བསྡད་མཁན་གྱི་དྲི་མ་དེ་ ཕྱི་རོལ་ལ་ཕར་འབྱུང་ཡ་འདྲ་བོ་ཅིག་རེད་བ། ཕྱི་རོལ་ལ་ཕར་སྟོན་བྱ་ཡ་སོང་འདྲ་བོ་ཅིག་ལ་གོ་གི་རེད། འབྱུང་ཟེར་དུས་སྐབས་ལ། འོ་དེ་འདྲ་ཅིག་དུས་ཙ་ནི། ངེས་འབྱུང་ཟེར་ཡ་གི་དོན་དག་དེ་ཐར་པ་ལ་གོ་ཐུབ་འདྲ་བོ་དེ་དེ་རེད། དེ་འདྲ་ཡིན་དུས་ཙ་ནི་ང་ཚོ་ངེས་འབྱུང་གི་བསམ་པ་ཟེར་ད་ལྟ། ལམ་གཙོ་རྣམ་གསུམ་གྱི་ནང་ནས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས། ངེས་འབྱུང་དེ་ད་ང་ཚོ་ཚིག་དོན་དག་དེ་ཚུར་བསྡུས་འོང་དུས་སྐབས་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུང་གི་འདུག་མ་གཏོགས། གསུང་གི་ཡོད་རེད་དེ། ཡིན་ན་ཡང་དོན་དག་གོ་རྒྱུ་དབང་དེ་ཨ་ནི་ངེས་འབྱུང་གི་བསམ་པ་དང་། ཨ་ནི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གསུམ་པོ་དེ་ལ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནི། ག་རེ་ཟེར་དགོས་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ད་ད་རེས་འདིའི་ཁ་ཐུག་ལ་ངེས་འབྱུང་གི་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས། ངེས་འབྱུང་གི་བསམ་པ་ཟེར་ཡ་དེ་བཅོས་མ་མ་ལ་གོ་རྒྱུ་མ་ཡིན་པ། བཅོས་མ་མ་ཡིན་པ་ལ་གོ་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དེ་ཡང་བཅོས་མ་མ་ཡིན་པ་ལ་གོ་དགོས་ཀྱི་ཡོད་རེད། དེ་ཡང་དག་པའི་ལྟ་བ་ཟེར་ཡ་དེ་ཡང་ག་རེ་ཟེར། སྟོང་ཉིད་ལ་དམིགས་པའི་གི་ཐེག་ཆེན་ཙམ་ལ་གོ་གི་ཡོད་མ་རེད། བསམ་བྱུང་ངེས་པ་རྙེད་པ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ། དེ་འདྲའི་གི་དོན་དག་ལ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནི། སྐབས་འདི་ནས་བཤད་པའི་ངེས་འབྱུང་ང་ཚོ་ངོས་འཛིན་བྱེད་འོང་དུས་སྐབས་ལ། སྔོན་ལ་ངེས་འབྱུང་གི་བསམ་པ་ཟེར་དུས་སྐབས་ལ་ངེས་འབྱུང་ག་རེ་ལ་བཞག་དགོས་ཀྱི་རེད། དེ་འདྲ་ཡིན་ཙང་ངེས་འབྱུང་ཟེར་ཡ་གི་དོན་དག་དེ་ཅིག་སྐབས་བབ་ཀྱི་གོ་ས་མི་འདྲ་བ་འདྲ་བ་ག་འདྲ་ག་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙ་ནི་ད་དེ་དག་གི་ནང་ནས་ང་ཚོ་སྐབས་འདིར་ངེས་འབྱུང་གི་བསམ་པ་ཞེས་པའི་ངེས་འབྱུང་དེ་ག་པར་བཞག་དགོས་ཀྱི་རེད། ཐར་པ་ལ་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནི་ཐར་པ་ལ་བཞག་ནས་ད་ཐར་པ་དེ་ཉིད་ཀྱི་བསམ་པ་བཅོས་མ་མ་ཡིན་པ་དེ་འདྲའི་ཅིག་ལ་ད་ག་རེ་ཟེར་དགོས་རེད་ཟེར་ན་ངེས་འབྱུང་གི་བསམ་པ་གསུང་གི་ཡོད་རེད། དེ་འདྲ་ཡིན་དུས། ཨ་ནི། ད་ཐེག་པ་ཆེན་པོ་དང་ཐེག་པ་དམན་པ་ག་འདྲ་ཅིག་ན་ཡང་ལྷག་པར་དུ་ད་ལྟ་ང་ཚོ་ཐེག་ཆེན་རིགས་ཅན་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། བྱང་ཆུབ་ཀྱི་སེམས་བསྐྱེད་པའི་སྔ་རོལ་དེ་ལ་སྙིང་རྗེ་ཆེན་པོ་སྐྱེ་དགོས་ཀྱི་རེད། སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་དེ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མ་སྐྱེས་པ་ཡིན་ན་སྙིང་རྗེ་ཆེན་པོ་སྐྱེས་པའི་གི་ཐག་ཁོ་རང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ང་ཚོ། ངེས་འབྱུང་གི་བསམ་པ་དེ་དང་ངེས་འབྱུང་གི་བསམ་པ་དེ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ། ཨ་ནི་ག་རེ་ཟེར་དགོས་རེད། དམིགས་པ་མི་འདྲ་བ་ཙམ་མ་གཏོགས་རྣམ་པ་གཅིག་པ་རེད། ང་རང་ཚོ་ནམ་རྒྱུན་ལམ་རིམ་དེ་ཚོ་ནང་བྱུང་བ་ནང་བཞིན་བྱས་ནས། ཨ་ནི་སྙིང་རྗེ་ཆེན་པོ་དེ་སོ་སོ་རང་སྟེང་ལ་ཚུར་སྒོམ། སྙིང་རྗེ་ཆེན་པོའི་གི་རྣམ་པ་དེ་གང་ཟག་རང་གི་སྟེང་ལ་ཚུར་བསྒོམས་པ་ཡིན་ན་ངེས་འབྱུང་ཆགས་འགྲོ་གི་ཡོད་རེད། སེམས་ཅན་གཞན་གྱི་སྟེང་དུ་ཕར་བསྒོམས་པ་ཡིན་ན་སྙིང་རྗེ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་རྣམ་པ་གཅིག་པ་རེད། དེ་གཉིས་ལ་ནམ་རྒྱུན་ང་ཚོ་གསུང་གི་འདུག་བ། དགག་སྒྲུབ་ཀྱི་ཁྱད་པར་འདྲ་པོ་མ་གཏོགས་གང་ཡང་ཡོད་མ་རེད། དགག་སྒྲུབ་ཀྱི་ཁྱད་པར། མ་རེད། དམིགས་པའི་ཁྱད་པར་མ་གཏོགས། དམིགས་པའི་ཁྱད་པར་མ་གཏོགས། དམིགས་པའི་ཁྱད་པར་མ་གཏོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནི། དམིགས་པའི་ཁྱད་པར་མ་གཏོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་། གང་ཟག་རང་ཉིད་ཀྱི་སྟེང་དུ། ག་རེ་ཟེར་དགོས་རེད། གང་ཟག་རང་ཉིད། འཁོར་བའི་སྡུག་བསྔལ་ལས་ཐར་ནས་ཐར་པ་དེ་ཉིད་ཀྱི་བསམ་པ་བཅོས་མ་མ་ཡིན་པ་བྱེད་ཡ་དེ་ལ་ངེས་འབྱུང་ཆགས་ཀྱི་ཡོད་རེད། ད་དམིགས་པ་དེ་གང་ཟག་རང་ཉིད་མ་ཡིན་པ་བྱས་ནས་སེམས་ཅན་གཞན། རང་ལས་གཞན་པའི་སེམས་ཅན་མཐའ་དག་སྡུག་བསྔལ་གསུམ་གྱིས་ཅི་རིགས་པ་མནར་བའི་སེམས་ཅན་མཐའ་དག་དེ་ནི་དམིགས་ཡུལ་དུ་ཚུད་པ་བྱས་ནས། དེ་ནས་དེ་ཐམས་ཅད་རེད་བ། ཨ་ནི་སྡུག་བསྔལ་དུ་དྲངས་ན་སྙམ་པ་དེ་ལ་ག་རེ་ཟེར་དགོས་རེད། སྙིང་རྗེ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ནམ་རྒྱུན་ང་ཚོ། སྙིང་རྗེ་ཆེན་པོའི་འཛིན་སྟངས་ཡིན་ག་རེ་བཞག་དགོས་རེད་ཟེར་དུས་ཙ་ནི་ཏོག་ཙམ་ནམ་རྒྱུན་ཁག་པོ་ཆགས་ཀྱི་ཡོད་རེད་བ། འདྲ་མི་འདྲ་དེ་འདྲའི་མཁས་པ་དེ་ཚོ་གི་གསུང་ལ་འདྲ་མི་འདྲ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་དངོས་གནས་བྱས་ན། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་ལ། ཨ་ནི། སྙིང་རྗེ་ཆེན་པོ་དེ། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས། སྡུག་བསྔལ་དུ་དྲང་བར་འདོད་པའི་རྣམ་པ་ཅན་ཡིན། སྡུག་བསྔལ་དུ་དྲང་བར་འདོད་པའི་རྣམ་པ་ཅན། དེ་འདྲ་ཡིན་ཙང་། གཞན་དོན་དེ་ཉིད་ཀྱི་བསམ་པ་ཅིག་ཡོད། གཞན་དོན་དེ་ཉིད་ཀྱི་བསམ་པ་དང་། ཨ་ནི་སྙིང་རྗེ་ཆེན་པོ་གཉིས་པོ་དེ་མཚུངས་ལྡན་ཡིན་གསུངས་ཡོད་རེད། རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གི་ནང་ལ། ད་གཞན་དོན་དེ་ཉིད་ཀྱི་རྣམ་པ་དེ་གཞན་དོན་དེ་ཉིད་ཀྱི་བློ་དེ་ཡང་། སྡུག་བསྔལ་དྲང་འདོད་ཀྱི་རྣམ་པ་ཅན་ཡིན་གསུངས་ཡོད་རེད། སེམས་ཅན་གཞན་ལ་དམིགས་ནས་སྡུག་བསྔལ་དྲང་འདོད་ཀྱི་རྣམ་པ་ཅན། ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་དེ་ཡང་སེམས་ཅན་གཞན་ལ་དམིགས་ནས་སྡུག་བསྔལ་དྲང་འདོད་ཀྱི་རྣམ་པ་ཅན་ཡིན་དུས་སྐབས་ལ། ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་མ་སྐྱེས་པའི་སྔོན་གྱི་གཞན་དོན་དེ་ཉིད་ཀྱི་བློ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་གཞན་རྒྱུད་ཀྱི་ཐར་པ་ལ་དམིགས་པའི་བློ་ཡིན་གསུངས་ཡོད་རེད་པ། གཞན་དོན་དེ་ཉིད་ཀྱི་བློ་ཟེར་ཡ་གི་གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ལ་གོ། རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་སྙིང་རྒྱན་ནང་ལ། དེ་འདྲ་ཡིན་ཙང་གཞན་དོན་དེ་ཉིད་ཀྱི་བློ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དམིགས་པ་སེམས་ཅན་གཞན་ལ་དམིགས་ནས་སྡུག་བསྔལ་དྲང་འདོད་ཀྱི་རྣམ་པ་ཅིག་ཆགས་བསྡད་ཡོད་རེད། སྙིང་རྗེ་ཆེན་པོ་དེ་ཡང་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དྲང་འདོད་ཀྱི་རྣམ་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་གཞན་དོན་དེ་ཉིད་ཀྱི་བློ་དེ་གིས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དྲང་འདོད་ཀྱི་རྣམ་པ་ཅིག་ཆགས་འོང་དུས། སེམས་ཅན་གཞན་གྱི་ཐོབ་བྱ་བྱེད་པའི་མྱང་འདས་ལ་དམིགས་ཀྱི་ཡོད་ན། ཨ་ནི་སྙིང་རྗེ་ཆེན་པོ་དེ་ཡང་ད་ག་རང་དམིགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་སྙིང་རྗེ་ཆེན་པོའི་གི་ད་འཛིན་སྟངས་ཀྱི་ཡུལ་སོགས་འདྲ་པོ་དེ་སེམས་ཅན་གཞན་གྱི་ཐོབ་བྱ་བྱེད་པའི་སྡུག་བསྔལ་དུ་བྲལ་བའི་དྲང་བ་དེ་ དེའི་བྲལ་བ་དེ་བྱུང་ན་སྙམ་པའི་བློ་གཅིག་རེད། བྲལ་འདོད་ཟེར་དུས་སྐབས་ལ་བྲལ་བའི་བྲལ་བ་དེ་འདོད་པའི་བློ་གཅིག་རེད། བྲལ་བའི་བྲལ་བ་དེ་སེམས་ཅན་གཞན་དེ་དག་ལ་འཇུག་ན་སྙམ་པའི་བློ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་གནད་འགག་གཅིག་ཆགས་བསྡད་ཡོད་རེད། གནད་འགག་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ག་རེ་ཟེར་དགོས་རེད། ང་ཚོ་རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་སྙིང་རྗེ་གི་ནང་ལ། སེམས་ཅན་པ་ནི་གཞན་བདེ་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་གཞན་དོན་དེ་ཉིད་ཀྱི་འདུན་པའི་ད་མིང་གིས་བཏགས་པའི་རྒྱུ་མཚན་དུ། ག་རེ་ཟེར་དགོས་རེད། འདོགས་པའི་རྒྱུ་མཚན་དུ་བཏགས་པའི་དགོས་པ་བཤད་ཡོང་དུས་སྐབས་ལ། རྒྱུ་མཚན་བཤད། དགོས་པ་བཤད་ཡོང་དུས་སྐབས་ལ། སེམས་བསྐྱེད་ལ་གཞན་དོན་དེ་ཉིད་ཀྱི་འདུན་པའི་མིང་གིས་བཏགས་དགོས་པའི་རྒྱུ་མཚན་དེ། ཐེག་པ་ཆེན་པོའི་སེམས་བསྐྱེད་བསྐྱེད་པ་ལ་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་པ་ཤེས་པ་དེའི་ཆེད་དུ་ཡིན་གསུངས་ཡོད་རེད། དེ་ཡིན་དུས་དེ་འབྲེལ་བ་ག་རེ་ཡོད་རེད་ཟེར་ན། གཞན་དོན་དེ་ཉིད་ཀྱི་འདུན་པ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་དམིགས་རྣམ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། གཞན་དོན་དེ་ཉིད་ཀྱི་འདུན་པ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་མཚུངས་ལྡན་ཆགས་བསྡད་ཡོད་རེད། གཞན་དོན་དེ་ཉིད་ཀྱི་འདུན་པ་བཅོས་མ་མ་ཡིན་པ་དེ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་སྐྱེ་བའི་དུས་ཚོད་ཀྱི་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ལས་དང་པོ་སྔོན་ལ་གནད་འགག་དེ་ཤེས་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་འདྲ་པོ་ཅིག་ཞུས་པ་ཡིན་ན། འགའ་ཞིག་གིས་དེ་འདྲ་གསུང་གི་འདུག་ཨ། ག་རེ་ཟེར་ན། སྙིང་རྗེ་ཆེན་པོ་ཟེར་ཡ་དེ་སྡུག་བསྔལ་གྱི་རྣམ་པ་ཅིག་རེད། སྡུག་བསྔལ་གྱི་བྲལ་འདོད་ཀྱི་རྣམ་པ་ཅིག་ཟེར་དུས་སྐབས་ལ་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཁོས་མཛུབ་སྟོན་ཡིན་བཞག་དགོས་རེད། སྡུག་བསྔལ་དེ་བྲལ་བའི་བྲལ་བ་དེ་མཛུབ་སྟོན་ཡོད་མ་རེད། སྡུག་བསྔལ་དེ་བཞག་དགོས་རེད་ཟེར་དེ་འདྲ་གསུང་གི་ཡོད་རེད། དཔེ་འདྲ་བ་དེའི་ཁུངས་དེ་ལ་ཨ་ནི། དབུ་མ་རིན་ཆེན་ཕྲེང་བ་ནང་ལ་དེས་ན་སྙིང་རྗེས་འཇིག་རྟེན་སྡུག་དེ་སྟེང་ཅི་རིང་ཡུན་རིང་གནས་ཟེར་ཡ་དེ་དེ་འདྲ་ཡིན་ས་མ་རེད། ང་རང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། སྙིང་རྗེ་གི་སྐད་དོད་པུ་རུ་ཁ་ཟེར་ཡ་དེ་བདེ་འགོག་ལ་འཇུག་གི་འདུག་ཨ། བདེ་འགོག་ལ་འཇུག་ཟེར་ཡ་གི་གོ་བ་དེ། བདེ་བ་འགོག་པ། སྙིང་རྗེ་གི་སྐད་དོད་པུ་རུ་ཁ། ཀ་རུ་ཎ་ལ་ད། བྱས་ཙང་ངས་ད་གིན་ཚིག་དེ་ནོར་འགྲོ། པུ་རུ་ཁ་མ་རེད། སྙིང་རྗེ་གི་སྐད་དོད་ཀ་རུ་ཎ་ཟེར་ཡ་དེ་དོན་དག་དེ་ག་རེ་ལ་འཇུག་གི་རེད་ཟེར་ན་བདེ་འགོག་ལ་འཇུག་གི་ཡོད་རེད་དེ་གསུངས་པ་རེད། ཨ་ནི་བདེ་འགོག་ལ་འཇུག་གི་རེད་ཟེར་ཡ་གི་དོན་དག་དེ། འགའ་ཞིག་གིས་བྱས་ན་ཨ་ནི་སྡུག་བསྔལ་གྱི་རྣམ་པ་ཅིག་རེད། ཁོས་མཛུབ་སྟོན་ཡིན་ལ་ཨ་ནི། བདེ་བ་ཡོད་མ་རེད། ཐར་པའི་བདེ་བ་དེ་མ་རེད། སྡུག་བསྔལ་གྱི་རྣམ་པ་ཅིག་རེད། དེ་རེད་མི་འདུག་སྙིང་རྗེ་གི་སྐད་དོད་ཀ་རུ་ཎ་ཟེར་ཡ་གི་དོན་དག་དེ། ཨ་ནི། མཁས་གྲུབ་རིན་པོ་ཆེ་གི་རྗེ་བརྟག་གཉིས་ཀྱི་རྣམ་བཤད་ནང་ལ་བཀྲལ་འོང་དུས། ཨ་ནི་སྙིང་རྗེ་གི་སྐད་དོད་ཀ་རུ་ཎ་ཟེར་ཡ་དེ་བདེ་འགོག་ལ་ག་འདྲ་འཇུག་གི་རེད་ཟེར་ན། ཨ་ནི་སེམས་ཅན་གཞན་གྱི་དོན་དུ་རང་ཉིད་ཀྱི་བདེ་བ་ལ་ཇི་མི་སྙམ་པ་བློས་གཏོང་བའི་བསམ་པ་ཅིག་རེད། སེམས་ཅན་གཞན་གྱི་དོན་དུ་རང་ཉིད་ཀྱི་བདེ་བ་ལ་ཇི་མི་སྙམ་པ། ཨ་ནི་བློས་གཏོང་བའི་བསམ་པ་ཅིག་སྙིང་རྗེ་ཆེན་པོ་སྐྱེ་འོང་དུས་སྐབས་ལ། སྙིང་རྗེ་ཆེན་པོ་སྐྱེ་འོང་དུས་སྐབས་ལ་ད་ཁོ་རང་གི་བྱེད་ལས་ལ་བལྟས་ཡོང་དུས་སྐབས་ལ་དེའི་ཆ་ནས་ཁོ་ལ་སྙིང་རྗེ་གི་སྐད་དོད་བདེ་འགོག་ཟེར་ཡ་དེ། སེམས་ཅན་གཞན་གྱི་དོན་དུ་རང་ཉིད་ཀྱི་བདེ་བ་བློས་གཏོང་བ། རང་ཉིད་ཀྱི་བདེ་བ་ལ་ཇི་མི་སྙམ་པ་ཆགས་པ། དེ་འདྲའི་ཅིག་ལ་ག་རེ་ཟེར་དགོས་རེད། བདེ་འགོག་གསུང་གི་ཡོད་རེད། དཔེར་ན་ང་ཚོ་མེ་ནང་བསྐལ་པ་རྒྱ་མཚོ་སེམས་ཅན་རེ་རེ་ཤི་བའི་མནར་མེད་དུ། མེ་ནང་བསྐལ་པ་རྒྱ་མཚོར་གནས་གྱུར་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས་གསུངས་པ་ནང་བཞིན་བྱས་བྱས། དེ་འདྲའི་ཞིག་ལ་གསུང་གི་ཡོད་ས་རེད་མ་གཏོགས་དེ་ཡིན་ས་རེད། དེ་ཡང་ད་ལྟའི་དབུ་མ་རིན་ཆེན་ཕྲེང་བ་ནང་གསུངས་པ་དེ་ཡང་དེས་ན་སྙིང་རྗེས་འཇིག་རྟེན་སྡུག་ཟེར་ཡ་གི་དོན་དག་དེ་དེ་འདྲ་ཡིན་ས་རེད། དེ་ཡིན་ས་རེད་མ་གཏོགས། ཁོ་རང་གི་རྣམ་པ་ལ་ག་རེ་ཟེར་དགོས་རེད། ཨ་ནི། སྡུག་བསྔལ་གྱི་རྣམ་པ་ཞིག་ཡོད་པ་དེ་འདྲའི་གི་དོན་དག་ཡིན་ས་མ་རེད། དེ་གནད་འགག་ཅིག་ཆགས་འདུག་ད་དེའི་དོན་དག་དེ་གཏན་འཁེལ་བ་ཆགས་སོང་བ་ཡིན་ན། དེའི་གཞུག་གུ་དེ་ལ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ང་རང་ཚོ། ཨ་ནི་སྙིང་རྗེ་ཆེན་པོ་སྐྱེས་པ་ལ་སྔོན་ལ། གཞན་སྡུག་བསྔལ་དུ་བྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེས་པ་ལ། དང་པོ་སྔོན་ལ་གང་ཟག་རང་ཉིད་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཅིག་ཡོང་དགོས་རེད། དེ་འདྲ་ཡིན་ཙང་། རང་ཉིད་ཀྱི་སྟེང་དུ་སྡུག་བསྔལ་གྱིས་མནར་བའི་སྣང་ཚུལ་བསམས་ནས་སྡུག་བསྔལ་གྱི་བྲལ་འདོད་ཀྱི་བསམ་པ་འབྱུང་འོང་དུས་སྐབས་ལ། ཡིད་ལ་འགྱུར་བ་ཅི་ཡང་མི་བྱེད་པ་ཅིག་གིས་དེ་ནི་སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་སྐྱེ་ཡ་དེ་ཡོང་ཐབས་མེད་གསུངས་པ་རེད་བ། དེ་འདྲ་ཡིན་ཙང་། སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ལ་ཨ་ནི་རང་གི་སྟེང་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་སྟེང་དུ་ག་ལ་སྐྱེ་གསུངས་ཡ་དང་། རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་དུ་ད་ག་ནང་བཞིན་བྱས་ནས། འཇུག་པའི་རྣམ་བཤད་ལ་སོགས་པ་ཚང་མའི་གི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྙིང་རྗེ་སྐྱེ་བ་ལ་སྔོན་ལ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་བཤད་འོང་དུས་སྐབས་ལ། གཞན་སྡུག་བསྔལ་གྱི་བྲལ་འདོད་ཀྱི་བསམ་པ་ཡོང་བ་ལ་དང་པོ་སྔོན་ལ་སོ་སོ་རང་ཉིད་སྟེང་དུ། ཨ་ནི་སྡུག་བསྔལ་གྱི་སྣང་ཚུལ་བསམས་ནས་དེའི་བྲལ་འདོད་ཀྱི་བསམ་པ་སྐྱེ་འོང་དུས་སྐབས་ལ་ཡིད་ལ་འགྱུར་བ་ཡོང་ངེས་ཅིག་གིས་ཨ་ནི་དེ་ཕར་སེམས་ཅན་གཞན་གྱི་སྟེང་དུ་ཕར་ཁ་སྤོང་ཡོང་དུས་ཙ་ནས། ཨ་ནི་སེམས་ཅན་གཞན་ལ་ཡང་དེ་ལྟ་བུའི་གི་དེ་ནི་སྡུག་བསྔལ་བྲལ་འདོད་དང་། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་ཡོང་གི་རེད། དེ་འདྲ་ཡིན་དུས་ཙ་ནས་དེ་དངོས་གནས་རེད། དེ་འདྲ་བྱས་དུས་ཙ་ནས། མཉམ་མེད་ཇོ་བོ་རྗེ་ལྷ་གཅིག་དཱི་པངྐ་ར་བོད་ལ་ཕེབས་བྱས། བོད་ལ་ཕེབས་དུས་ཙ་ནས། བོད་ཀྱི་ཨ་ནི་དཔེ་བྱང་ཆུབ་ཀྱི་སེམས་སྦྱོང་གི་སྡོམ་པ་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡ་དང་། ད་ག་ནང་བཞིན་བྱས་ནས་ཨ་ནི་ཅིག་བོད་ལ་བྱང་ཆུབ་སེམས་དཔའ་རེད་ཟེར་ཡ་དེ་འདྲའི་མིང་ཐོགས་བསྡད་མཁན་མང་པོ་ཅིག་ལ་འདུག་ཟེར་ནས་ཕར་སྐད་ཆ་དྲིས་འོང་དུས་སྐབས་ལ། དེ་འདྲའི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་ལུགས་རེད་དང་། སྐྱེས་བུ་འབྲིང་དང་ཐུན་མོང་ཡིན་ལུགས་རེད། ལྷག་པར་དུ་རོ་སྟོད་ལ་འཁོར་བའི་སྡུག་བསྔལ་གྱི་སྣང་ཚུལ་གསུངས་འདི་ག་ལོ། སྣང་ཚུལ་སེམས་པའི་གི་པའི་ག་རེ་ཟེར་དགོས་རེད། བློ་སྦྱོང་གི་ཉམས་ལེན་འདྲ་པོ་ཅིག་གང་ཡང་མེད་པ་ཅིག་ནི་དང་པོ་ཉིད་ནས་ཨ་ནི་ཅིག་སེམས་ཅན་གཞན་སྡུག་བསྔལ་གྱིས་མནར་བའི་སྣང་ཚུལ་དེ་འདྲའི་བསམ་བློ་བཏང་ཡ་དང་། རེད་བ། ཨ་ནི་ད་ག་ནང་བཞིན་ཅིག་ནི་དང་པོ་ཉིད་ནས་ཨ་ནི་ཅིག་གཞན་དོན་དུ་འགྲུབ་པའི་བླ་མེད་རྫོགས་པའི་བྱང་ཆུབ་ཐོབ་ན་སྙམ་པའི་བསམ་པ་དེ་འདྲའི་གི་ཅིག་གཞུང་ཐ་ཐོར་ཙོགས་ལ་བརྟེན་ནས་ཨ་ནི་མན་ངག་དེ་འདྲའི་ཡིད་ལ་ད་ང་ཚོ་ག་རེ་ཟེར། ལམ་གྱི་གོ་རིམ་བྱས་ནས་མ་འགྲོ་བ་བྱས་ནས་མཐོ་ཉེ་འདྲ་བ་བྱས་ནས་དེ་འདྲས་བྱས་ནས་པའི་ལོ་དང་ཟླ་བ་མང་པོ་གནས་ངེས་ཀྱི་ཨ་ནི་གང་ཟག་དེ་འདྲས་གཟིགས་པ། དེ་ཡང་ང་ཚོ་བོད་ལ་སྐབས་དེ་དུས་ཙམ་པ་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའ་ཟེར་མིང་ཐོགས་བསྡད་པ་དེ་འདྲས་ཡོད་དུས་ཙ་ནས་ཨ་ནི་མཉམ་མེད་ཇོ་བོ་རྗེ་ལྷ་གཅིག་ནོར་བུ་ཀ་ར་བོད་ལ་ཕེབས་ནས་གནས་ཚུལ་དེ་ཚོ་གཟིགས་ཡོང་དུས་ག་ལ་ད་བོད་ན་ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མི་ཤེས་མཁན་གྱི་བྱང་ཆུབ་སེམས་དཔའ་ཡང་འདུག་ཟེར་དེ་འདྲས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། བཀའ་བཀྱོན་སོགས་འདྲ་པོ་དང་ཨ་ནི་ཡང་ཅིག་སྐུ་རྩེད་འདྲ་པོ་དེ་འདྲས་ཞུས་ཡོད་རེད་ཟེར་དེ་འདྲས་འདུག་བ། དེ་འདྲས་ཡིན་དུས་ཙ་ནས་དུས་དེ་འདྲ་ག་རེ་གསུང་གི་ཡོད་རེད་ཟེར་ན། སྔོན་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མ་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་ཕར་བཞག་ཞོག་སྙིང་རྗེ་ཆེན་པོ་ཡང་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲས་ཡིན་དུས་ད་གིན་བྱས་ཙང་སྙིང་རྗེ་ཆེན་པོ་དང་ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་གཉིས་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། རྣམ་པ་གཅིག་པ་ཆགས་བསྡད་པ་རེད། དམིགས་པ་དེ་རང་དང་རང་ལས་གཞན་པའི་སེམས་ཅན་གཞན་དེ་གི་ཁྱད་པར་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་དང་པོ་འདི་ཁ་ཐུག་དེ་ལ་གཏན་འབེབས་བྱེད་དགོས་ཡ་འདྲ་པོ་གཅིག་དང་གནད་འགག་ཤེས་དགོས་ཡ་གཅིག་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་ད་རིང་ངས་ང་རང་ཚོ་འདི་ནང་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་དང་པོ་ཨ་ནི་ངེས་འབྱུང་ངོ་སྤྲོད་བྱེད་ཀྱི་ཡོད་དུས་ག་ལ་ཨ་ལས་གཞུང་དངོས་གཞི་ལ་མ་དང་པོ་མ་བབས་པའི་སྔ་རོལ་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། ངེས་འབྱུང་ཟེར་ཡ་དེ་གང་འདྲ་ཅིག་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་ཡ་དེ་གང་འདྲ་ཅིག་རེད། དེ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་མཁས་པའི་གི་བར་དུ་ཏོག་ཙམ་ཅིག་བཞེད་སྲོལ་མི་འདྲ་བ་ཡོད་བསྡད་པ་དེ་འདྲ་གང་འདྲ་རེད། དེ་ད་དེ་འདྲ་འདི་གཅིག་ཏུ་ནང་ལ་ཨ་ནི་ཏོག་ཙམ་ནས་ཞུ་རྒྱུ་བྱས། ད་དངོས་གཞི། ཨ་ནི། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པའི་དེའི་རྣམ་གཞག་དེ་ལམ་གཙོ་ནང་མར་གསུངས་ཡོང་དུས་ག་ལ་ད་གིན་ཞུས་པ་ནང་བཞིན་གཞུང་ཤོ་ལོ་ཀ་གསུམ་གྱི་ཐོག་ནས་གསུང་གི་ཡོད་རེད། ད་དང་པོ་དེ་ཨ་ནི་རྒྱུ་མཚན་གཉིས་ཀྱི་སྒོ་ནས་ཨ་ནི་ངེས་འབྱུང་ག་རེ་ཟེར་ར་ཚོགས་དགོས་པའི་གི་ད་ཚུལ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ཙ་ནས་དེ་དང་པོ་དེ་ལ་རྣམ་དག་ངེས་འབྱུང་མེད་པ་སྲིད་མཚོ་ཡི། བདེ་འབྲས་དེ་ཉིད་ཤེས་པའི་ཐབས་མེད་ལ། དེ་གསུངས་ཡོང་དུས་ག་ལ་རྣམ་དག་ངེས་འབྱུང་མེད་པ་སྲིད་མཚོ་ཡི། བདེ་འབྲས་དེ་ཉིད་ཤེས་པའི་ཐབས་མེད་ཟེར་དུས་ག་ལ་རྣམ་དག་ངེས་འབྱུང་ཟེར་ཡ་དེ། ད་ངེས་འབྱུང་རྣམ་དག་ལ་གོ་ན་འགྲིག་གི་ཡོད་རེད། དེ་འོག་ལ་མར་སྦྱར་བྱས་རྣམ་དག་ངེས་འབྱུང་ཟེར་དེ་རྣམ་དག་ཞེས་པའི་ཚིག་དེ་རྣམ་དག་ངེས་འབྱུང་ངེས་འབྱུང་རྣམ་དག་ད་ངེས་འབྱུང་རྣམ་དག་ཟེར་ཡ་དེ་གང་འདྲ་ཅིག་ལ་གོ་དགོས་རེད་ཟེར་ན་ངེས་འབྱུང་གི་བསམ་པ་དེ་བཅོས་མ་ཙམ་མ་ཡིན་པ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་ལ་གོ་རྒྱུ་ཡིན་ས་རེད། རྣམ་དག་ངེས་འབྱུང་ངམ་ངེས་འབྱུང་རྣམ་པར་དག་པ། ད་ངེས་འབྱུང་གི་བསམ་པ་རྣམ་པར་དག་པ། དེ་འདྲ་ཡིན་ཙང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མེད་ན་ད་ག་རེ་ཆགས་ཀྱི་རེད། དགག་ཕྱོགས་ནས་ག་རེ་ཆགས་ཀྱི་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མེད་པ་ཡིན་ན། ཨ་ནི། སྲིད་མཚོ་ཡི། བདེ་འབྲས་དེ་ཉིད་ཤེས་པའི་ཐབས་མེད། བྱས་ཙང་། སྲིད་པའི་སྡུག་བསྔལ་གྱི། རྒྱ་མཚོ་ཆེན་པོ་དེ་གི། སྲིད་པའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་དེའི་ནང་ལ་ཡོད་པའི་སྲིད་པ་འཁོར་བའི་གི་བདེ་བ་དང་། རེད་བ། སྲིད་པ་འཁོར་བའི་གི་བདེ་བ་དེ་ལ་བརྟེན་ནས་བྱེད་བྱང་ཆུབ་ཀྱི་འབྲས་བུ། དེ་འདྲའི་གི། དེ་འདྲའི་ལ་ཆགས་པའི། ཨ་ནི་ག་རེ་ཟེར་དགོས་རེད། དོན་གཉེར་ཟེར་དུས་ག་ལ། དེ་འདྲའི་ལ་ཆགས་པའི་དོན་གཉེར་དེ་དང་། དོན་དག་ལ་ཆགས་པ་ལ་གོ་རྒྱུ་བྱས། དེ་འདྲའི་ལ་ཆགས་པའི་ཆགས་པ་དེ། ཨ་ནི་མེད་པ་བཟོ་བའི་ཐབས་ཡོད་མ་རེད། བྱས་ཙང་རང་རྒྱུད་ལ་གང་ཟག་ཁོ་རང་གི་རྒྱུད་ལ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་མེད་པ་ཡིན་ན། ཨ་ནི་སྲིད་པ་འཁོར་བ་ལ་ཆགས་པའི་ཞེན་ཆགས་ཅིག་ཡོད་རེད་བ། སྲིད་པ་འཁོར་བའི་བདེ་བ་དང་། འཁོར་བའི་ཕུན་ཚོགས་དང་། འཁོར་བའི་གི། ག་རེ་ཟེར་དགོས་རེད། རྒྱུ་ལས་ཉོན་ལ་བརྟེན་ནས་བྱུང་བའི་གི་དེ་ནི་འབྲས་བུ་དཔེར་ན་ཆ་བཞག་ན་ང་རང་ཚོ་ཅིག་ལྷ་ཡི་ཕུན་ཚོགས་ཡིན་ན་འདྲ། མི་ཡི་ཕུན་ཚོགས་ཡིན་ན་འདྲ། གཟུགས་གཟུགས་མེད་ཀྱི་ཕུན་ཚོགས་ཡིན་ན་འདྲ། དེ་འདྲ་ལ་ཆགས་པའི་ཨ་ནི་ཆགས་པ་དེ་ཨ་ནི་ཞི་བའི་གི་ཐབས་ཡོད་མ་རེད། དེ་དགག་ཕྱོགས་ནས་རེད། ད་འདི་ཚིག་དེ་ལ་ཨ་ནི་གོ་བ་ལེན་སྟངས་གཅིག་གཉིས་ཡོད་རེད། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བདེ་འབྲས་དེ་ཉིད་ཞི་བའི་ཐབས་མེད་ཟེར་དུས་ག་ལ། ཨ་ནི། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མེད་པ་ཡིན་ན། ཨ་ནི། སྲིད་པའི་ཕུན་ཚོགས་ཀྱི། སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་ཞི་བ་དེ་མེད་པ་བཟོ་བའི་ཐབས་ཡོད་མ་རེད་ཟེར་ཡ་གོ་བ་ལེན་སྟངས་གཅིག་དང་། གོ་བ་ལེན་སྟངས་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མེད་པ་ཡིན་ན། སྲིད་པའི་ཕུན་ཚོགས་ལ་སྲིད་པའི་ཕུན་ཚོགས་དོན་དུ་གཉེར་བའི་དོན་གཉེར་གྱི་ཞེན་ཆགས་དེ་དང་། རེད་བ། ཞེན་ཆགས། ཞེན་ཆགས་དེ་མེད་པ་བཟོ་ཡག་གི་ཐབས་ཡོད་མ་རེད། ཨ་ནི་ཞི་བ་དེ་ཞི་བའི་གོ་འཕང་ ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཐབས་ཡོད་ཡོད་མ་རེད། བྱས་ཙང་ཁོ། བདེ་འགྲོའི་དེ་ཉིད་ཞི་བའི་ཐབས་མེད་ཟེར་དུས་སྐབས་ལ། སྲིད་པའི་ཕུན་ཚོགས་ཀྱི། སྲིད་པའི་ཕུན་ཚོགས་དོན་དུ་གཉེར་བའི་གི་ཞེན་ཆགས་དེ་མེད་པ་བཟོ་ཡག་གི་ཐབས་ཡང་མེད། ཨ་ནི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཐབས་ཡང་མེད། དེ་འདྲ་བྱས་ནས་ཞི་བ་ཟེར་ཡ་དེ་མྱང་འདས་ལ་ཡར་སྦྱར་ནས་ཐར་པ་ལ་ཡར་སྦྱར། ཨ་ནི་ག་རེ་ཟེར་དགོས་རེད། སྲིད་མཚོ་ཡི་བདེ་འགྲོའི་དེ་ཉིད་ཟེར་ཡ་དེ་སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས། ད་དེ་གཉིས་ཀ་མེད་པ་བཟོ་བའི་ཐབས་ཡོད་མ་རེད། བྱས་ཙང་ང་ཚོ་ག་རེ་ཟེར་དགོས་རེད། སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་མེད་པ་བཟོ་ཡག་གི་ཐབས་ཡང་མེད། ཨ་ནི་སྡུག་བསྔལ་ཞི་བའི་ཞི་བ་ཐོབ་པའི་ཐབས་ཡང་མེད། དེ་འདྲའི་སྦྱར་ཐུབ་ཅིག་དང་། ཡང་ཞི་བ་དེ་ད་གིན་ཁོ་རང་། སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་དེ་མེད་པ་བཟོ་ཡ་དེ་ཞི་བ་གོ་དེ་མེད་པ་བཟོ་བའི་ཐབས་ཡོད་མ་རེད་ཟེར་ཡ་གི། ཨ་ནི་གོ་བ་ལེན་ཐུབ་ཅིག་དེ་འདྲའི་ཅིག་གཉིས་ཡོད་རེད། ད་དེ་འདྲས་དེ་གཉིས་ག་འདྲས་གོ་བ་ལེན་པ་ཡིན་ན་ཡང་གོ་རྒྱུ་ཆེན་པོ་ཡོད་ས་རེད། ད་དེ་དགག་ཕྱོགས་ནས་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མེད་ན། དགག་ཕྱོགས་ནས་ག་རེ་ཆགས་ཀྱི་རེད་ཟེར་དུས་སྐབས་ལ། སྲིད་པ་འཁོར་བའི་གི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་ལྡོག་པའི་ཐབས་ཡོད་མ་རེད། དེའི་ཞེན་ཆགས་དེ་ལྡོག་མ་ཐུབ་ན་ཐར་པའི་ལམ་ལ་འཇུག་ཐུབ་ཀྱི་མ་རེད། རེད་བ། དེའི་ཞེན་ཆགས་དེ་ལྡོག་མ་ཐུབ་པ་ཡིན་ན། ཨ་ནི་འཁོར་བའི་ཕུན་ཚོགས་ལ་བྲལ་འདོད་ཀྱི་བསམ་པ་དེ་ཡོང་ཐུབ་ཀྱི་མ་རེད། འཁོར་བའི་ཕུན་ཚོགས་ལ་བྲལ་འདོད་ཀྱི་བསམ་པ་དེ་མེད་པ་ཡིན་ན། ཨ་ནི་ང་ཚོ་ཐར་ལམ་ལ་འཇུག་པའི་བསམ་པ་དེ་ཡོང་གི་མ་རེད། ཐར་ལམ་ལ་འཇུག་པའི་བསམ་པ་དེ་མེད་པ་ཡིན་ན། ཨ་ནི་ཐར་པའི་ལམ་སྒོམ་གི་མ་རེད། ཐར་པའི་ལམ་མ་བསྒོམས་པ་ཡིན་ན་ཐར་ལམ་ཐོབ་གི་མ་རེད། ཐར་ལམ་མ་ཐོབ་པ་ཡིན་ན་ཨ་ནི་ཐར་ལམ་ལ་བརྟེན་ནས་འབྲས་བུ། ཨ་ནི་དཔེ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ་ཐུབ་གི་མ་རེད། ཐར་པའི་གོ་འཕང་ཐོབ་ཐུབ་གི་མ་རེད། དེ་འདྲ་ཡིན་ཙང་སྒོ་འགག་ས་གི་དགག་ཕྱོགས་ཀྱི་སྒོ་འགག་ས་ལ་སོགས་འདྲ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སྲིད་པའི་ཕུན་ཚོགས་ལ་ཆགས་པའི་གི་ཞེན་ཆགས་དེ་རེད་བ། ད་ང་རང་ཚོ་ནམ་རྒྱུན་ཅིག་ཐར་པ་དོན་གཉེར་གྱི་བསམ་པ་སྐྱེ་མི་ཐུབ་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མ་ཤེས་གོང་ནས་ཡོང་གི་རེད། དེ་ཡིན་ན་ཡང་སྲིད་པའི་ཕུན་ཚོགས་དེ་ལ་སྤྱོད་མ་ཐུབ་པ་བྱས། སྲིད་པའི་ཕུན་ཚོགས་དེ་ལ་ཡིད་བརྟན་མཐོང་བ་དེ་གིས་ནི་སྲིད་པ་འཁོར་བའི་སྡུག་བསྔལ་ལས་གྲོལ་བའི་ཐབས་ཡོད་མ་རེད་བ། དཔེར་ན་ང་ཚོ་ཅིག་ཉེས་ཅན་ཅིག་བཙོན་ཁང་ནང་ལ་ཚུད་དེ་ཡོད་ན། ཨ་ནི་གང་ཟག་རིགས་འགའ་ཞིག་གིས་ཁོ་རང་བཙོན་ཁང་དེ་སྐྱིད་པོ་ཞེ་པོ་ཞིག་མཐོང་བསྡད་མཁན་ཅིག་གལ་སྲིད་ཡོད་པ་ཡིན་ན། ཨ་ནི་བཙོན་ལས་ཐར་འདོད་ཀྱི་བསམ་པ་ཅི་ནས་སྐྱེ་གི་མ་རེད་པ། དེ་ནང་བསྡད་འདོད་ཀྱི་བསམ་པ་ཡོང་གི་རེད་མ་གཏོགས། ཨ་ནི་རིགས་འགའ་ཞིག་གིས་བཙོན་ཁང་དེ་ལ་ཉེས་དམིགས་མང་པོ་མཐོང་ནས། དེ་འདྲའི་མཐོང་མཁན་ཅིག་ཡིན་ན་ཁོས་ཉིན་མཚན་དུས་དྲུག་དེ་བཙོན་ཁང་དེ་ལས་ཐར་ཡག་གི་བསམ་བློ་དེ་འཁོར་གི་རེད་པ། དེ་ནང་བཞིན་གྱི་ནི་སྲིད་པ་འཁོར་བའི་གི་དེ་ནི་རྒྱ་མཚོ་དེ་དོན་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་གོ་ཤེས་ཅིག་ལ་དེ་བདེ་བའི་བསམ་པ། པའི་ག་སོགས་རེད། བདེ་བ་མཐོང་ནས་དེ་ལ་ཞེན་ཆགས་ཀྱི་བསམ་པ་ཡོད་པ་དེ་སྲིད་དུ་ཨ་ནི་ག་སོགས་རེད། ང་ཚོ་དེ་ལས་བྲལ་འདོད་ཀྱི་བསམ་པ་དེ་ཡོང་ཐུབ་ཀྱི་མ་རེད། དེ་ལས་བྲལ་འདོད་ཀྱི་བསམ་པ་དེ་མེད་པ་ཡིན་ན་ད་ཐར་ལམ་གྱི་སྒོ་འགག་ས་འདྲ་བོ་དེ་དེ་ནི་འགག་ཡོད་དུས་ཙ་ནི་དེ་ནི་དེའི་འོག་གི་ད་གིན་ཞུས་པ་ནང་བཞིན་གྱི་ཐར་ལམ་ལ་འཇུག་པའི་རིམ་པ་དེ་ཚོ་ཡོངས་སུ་རྫོགས་པ་དེ་སྒོ་འགག་ས་འདྲ་བོ་དེ་དེ་ནི་འགག་འགྲོ་གི་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་བདེ་འགྲོའི་དེ་ཉིད་ཞི་བའི་ཐབས་མེད་ལ། དེའི་ཕྱིར་ན། ངེས་འབྱུང་གི་བསམ་པ་བཙལ་དགོས་རེད། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་ཐུབ་པ་ཡིན་ན་དེ་བཀག་ཐུབ་ཡོད་རེད་བ། སྲིད་པའི་ཕུན་ཚོགས་ཀྱི་བདེ་བ་ལ་ཆགས་པའི་ཞེན་ཆགས་དེ་བཀག་ཐུབ་ཡོད་རེད། སྲིད་པ་འཁོར་བའི་གི་རྒྱ་མཚོ་ཟེར་ཡ་དེ་དཔེ་མེ་དོང་ནང་བཞིན་ཅིག་དང་། ཆེས་འཇིགས་སུ་རུང་བའི་བཙོན་ར་ནང་བཞིན་ཅིག་དང་། རེད་བ། དེ་འདྲའི་ནང་བཞིན་ཅིག་མཐོང་ཐུབ་ཀྱི་ཡོད་དུས་སྐབས་ལ་ད་དེ་ལ་ཆགས་པའི་ཞེན་ཆགས་དེ་བཀག་ཐུབ་ཡོད་རེད་བ། ད་དེ་ཡོང་བ་ལ་ག་རེ་དགོས་རེད་ཟེར་ན་འཁོར་བ་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་ཡིན་པ་ངོ་སྤྲོད་དགོས་དུས་ཙ་ནི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སྡུག་བསྔལ་ག་རེ་ཟེར་དགོས་རེད། བརྒྱད་བསམ་པ་དང་། ཨ་ནི་སྡུག་བསྔལ་དྲུག་བསམ་པ་དང་། ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གསུམ་བསམ་པ་དང་། ཡང་ཅིག་ལམ་རིམ་བློ་སྦྱོང་འགའ་ཞིག་ནང་ལ་བྱས་ན་སྡུག་བསྔལ་བརྒྱ་རྩ་བརྒྱད་བསམ་པ་ལ་སོགས་པ་དེ་འདྲ་ཡོང་དགོས་ཡ་གི་གནད་འགག་དེ། བྱས་ཙང་ཁོ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ངོ་སྤྲོད་དགོས་པ་དེ་གལ་ཆེན་པོ་ཆགས་འོང་དུས་སྐབས་ལ་དེ་ཚོ་ད་དེ་ཡན་ལག་རུ་སྦྱར་དགོས་ཡོད་ཡིན་ས་རེད་བ། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། བྱས་ཙང་། སྲིད་པ་འཁོར་བའི་གི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་གིས། ཞེན་ཆགས་དེ་གིས་ཁོ་ག་རེ་ཟེར་དགོས་རེད། ཅིག་ཐར་པ་ཐོབ་པ་ལ་བར་དུ་བཅད་པ་ཡིན་ན། དེ་ཙམ་མ་གཏོགས། དེ་ལས་གཞན་གྱི་བྱ་བ་ཅིག་མ་བྱས་ན་ཡང་ལྟ་ཅི་བྱེད་ཡོད་ར། ཁོ་ཐར་པའི་གོ་འཕང་ཐོབ་པ་ལ་ཅིག་སྒོ་བཀག་པ་ཙམ་མ་གཏོགས། དེ་མ་ཡིན་པའི་ལས་ཀ་གཞན་པ་ཅིག་མ་བྱས་ན་བསྡུས་པ་ཅིག་མ་བྱས་ན་ཡང་ཅིག་ལྟ་ཅི་ཡོད་ར། དེ་འདྲ་མ་རེད། སྲིད་ལ་སྐོམ་པ་ཡིས་ཀྱང་ལུས་ཅན་རྣམས་ཀུན་ནས་འཆིང་ཕྱིར། ཁོས་ཀྱིས་ཡང་ཐར་ད་ང་ཚོ་ཡར་དང་མར་གཉིས་ཕྱེ་ནས་ཡང་ཐར་པར་འགྲོ་བ་ལ་སྒོ་བཀག་པ་ཙམ་དུ་མ་ཟད། སྲིད་པ་འཁོར་བའི་གི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་གིས་འགྲོ་བ་རྣམས། རེད་བ། འགྲོ་བ་རྣམས་དེ་གིས་བཅིངས་ནས། དེ་འདྲའི་གི་དེ་སྲིད་པ་འཁོར་བ་ལ་ཆགས་པའི་ཞེན་ཆགས་དེ་གིས་བཅིངས་བྱས་དེ་གིས། ག་སོགས་རེད། ངན་འགྲོ་གི་གནས་ལ་མར་སྐྱེ་བ་ལེན་པ་དང་། དེ་ག་ནང་བཞིན་གྱི་ནི་སྡུག་བསྔལ་གྱི་གནས་ལ་མར་སྐྱེ་བ་ལེན་པ་དང་། དེ་འདྲའི་གི་ག་སོགས་རེད། སྐྱོན་དེ་ཡང་ངན་སོང་ལ་ལྟུང་བ་དང་འཁོར་བའི་གནས་ལ་མར་ལྟུང་ཡག་གི་རྐྱེན་དེ་ཡང་ཁོས་བཟོ་གི་རེད། འཁོར་བའི་གནས་ལས་ཡར་ཐར་མ་ཐུབ་པ་བྱས་པ་ཙམ་དུ་མ་ཟད་མར་ལྟུང་ཡག་གི་རྐྱེན་དེ་ཡང་ཁོས་བཟོ་གི་རེད། དེ་འདྲ་ཡིན་ཙང་སྲིད་ལ་སྐོམ་པ་ཡོད་ཀྱི་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཟེར་ཡག་གི་སྲིད་ལ་སྐོམ་པ་ཡོད་ཀྱི་ལུས་ཅན་རྣམས་ཟེར་ཡག་འདིའི་སྐོམ་པ་ཟེར་ཡག་དེ་ཆགས་པ་དང་དོན་དག་གཅིག་པ་ཆགས་བསྡད་ཡོད་རེད། སྲིད་ལ་སྐོམ་པ་ཟེར་ཡག་གི་སྲིད་ཟེར་ཡག་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་འཁོར་བའི་ཕུན་ཚོགས་ལ་སྐོམ་པ་དེ་སྲེད་པ། སྲིད་ལ་སྐོམ་པ་ཡོད་ཀྱི་ལུས་ཅན་རྣམས། ལུས་ཅན་ཟེར་དུས་སྐབས་ལ་ད་ལུས་ཅན་ཟེར་ཡག་དེ་ད་རེས་ང་ཚོ་སེམས་ཅན་འདྲ་པོ་ཞིག་ལ་གོ་དགོས་ཀྱི་རེད། དེ་འདྲ་ཡིན་ཙང་སེམས་ཅན་རྣམས་ཨ་ནི་དེ་གིས་པའི་འཆིང་བ། དེ་གིས་སྒྲོག་པ། དེའི་དབང་དུ་སོང་ནས་ཨ་ནི་ལས་རྣམ་པ་སྣ་ཚོགས་བསགས་བྱས་ཨ་ནི་ངན་སོང་དང་འཁོར་བའི་གནས་ལ་མར་ཨ་ནི་ག་རེ་ཟེར་དགོས་རེད། རང་དབང་མེད་པར་འཇུག་པ་དེ་ཡང་ཁོས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། སྲིད་ལ་སྐོམ་པ་ཡོད་ཀྱི་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཟེར་དུས་སྐབས་ལ་ད་ཕྱིར་ཞེས་པའི་ཚིག་དེ་ད་གིན་དགག་ཕྱོགས་ཀྱི་རྒྱུ་མཚན་དེ་མགོ་ལ་ཡང་སྦྱར་དགོས་རེད། སྒྲུབ་ཕྱོགས་ཀྱི་རྒྱུ་མཚན་དེ་མགོ་ལ་ཡང་སྦྱར་དགོས་རེད། ད་དགག་ཕྱོགས་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཐར་པའི་གོ་འཕང་ཐོབ་པ་ལ་བར་དུ་བྱེད་ཀྱི་རེད། ཐར་ལམ་ལ་འཇུག་པ་ལ་བར་དུ་བྱེད་ཀྱི་རེད། སྒྲུབ་ཕྱོགས་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་འགྲོ་བ་རྣམས་སྡུག་བསྔལ་གྱི་གནས་སུ་མར་སྐྱེ་བ་ལེན་པ་ལ་གྲོགས་བྱེད་ཀྱི་རེད། མར་སྐྱེ་བ་ལེན་པའི་རྒྱུ་ཡི་གཙོ་བོ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ད་ཐོག་མར་ངེས་འབྱུང་བཙལ་དགོས་ཡ་དེ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་སྐྱེ་ཐུབ་པ་ཡིན་ན། སྒོ་དེ་གཉིས་ཀ་བཀག་ཐུབ་ཀྱི་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་སྐྱེ་ཐུབ་པ་ཡིན་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེའི་ཐོག་ནས་ཨ་ནི་འགྲོ་བ་རྣམས་སྲིད་པ་འཁོར་བའི་གི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་ཡང་ཞི་བར་བྱེད་ཐུབ་ཀྱི་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་སྐྱེས་པ་ཡིན་ན། དེ་ནས་བཟུང་སྟེ་པའི་ང་ཚོ་ཐར་ལམ་གྱི་སྒོ་ལ་འཇུག་ཐུབ་པ་ཡིན་ཙང་། ཐར་པའི་ལམ་ལ་འཇུག་ཐུབ་པ་ཡིན་ཙང་། ཐར་པའི་གི་དེ་ནས་པའི་འཇུག་སྒོ་དང་པོ་ལ་གོམ་པ་དང་པོ་དེ་སྤོ་ཐུབ་པ་ཡིན་ཙང་། དེའི་ཐོག་ནས་ག་རེ་ཡོང་ཐུབ་ཀྱི་རེད་ཟེར་ན། ད་གིན་སྲིད་པ་འཁོར་བའི་གི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་གིས་འགྲོ་བ་རྣམས་ཨ་ནི་ཁོ་འཁོར་བའི་གི་གནས་སུ་སྐྱེ་བ་ལེན་པ་ལ་ཡང་དེ་ནས་འགོ་བཙུགས། ད་བཀག་ཡག་གི་འགོ་དེ་བཙུགས་ཡོང་དགོས་རེད། དེ་འདྲ་ཡིན་དུས་སྐབས་ལ་ངེས་འབྱུང་གི་བསམ་པ་ཟེར་ཡ་དེ་བཅོས་མ་མ་ཡིན་པ་དང་པོ་སྐྱེས་པའི་གི་མཐའ་ལ། དང་པོ་སྐྱེས་པའི་ཆེད་དུ། དེ་ནས་ག་རེ་ཟེར། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་ཉམས་ལེན་བཙལ་དགོས་རེད། ཉམས་ལེན་བྱེད་དགོས་རེད། ཉམས་ལེན་འཚོལ་བའི་ཐབས་བྱེད་དགོས་རེད་ཟེར་ཡ་ད་དེ་འདྲ་ཡིན་ས་རེད་ཟེར་བ་གོ་བ་དེ། དེ་ན་ནི་ག་རེ་ཟེར་དགོས་རེད། ཀྱང་སྒྲ་ཞིག་འདུག་བ། རྐང་པ་གསུམ་པའི་གི་མཐའ་ལ་སྲིད་ལ་སྐོམ་པ་ཡིས་ཀྱང་ཟེར་ཡ་ཀྱང་སྒྲ་དེ་གིས་ག་རེ་འདུག་གོ་རེད་ཟེར་ན། ད་སྲིད་པའི་བདེ་བ་ལ་ཆགས་པའི་བློ་དེ་གིས། ཨ་ནི་ངེས་འབྱུང་སྐྱེ་བ་ལ་གེགས་བྱེད་པ་ཙམ་དུ་མ་ཟད། ཨ་ནི་འཁོར་བ་ལ་འཁོར་ཞིང་དེ་ནི་འཆིང་བའི་རྒྱུ་ཡང་བྱེད་ཀྱི་རེད། རེད་བ། འོ་དེ་འདྲ་ཡིན་དུས་ཙང་ནི་ཀྱང་སྒྲ་དེ་གི་དེ་རེད་དོ། ད་འདི་ཚིག་དེ་ང་རང་ཚོ་ནང་གི་མཁས་མཆོག་དབྱིག་གཉེན་གྱི་ཆོས་མངོན་པའི་གི་མཛོད་ཀྱི་འོ་དེ་ལ་ཡོད་དེ་ཡ་དེ། ཆོས་མངོན་པའི་མཛོད་རྩོམ་པའི་དགོས་པ་བཤད་ས་ཁ་ཐུག་ལ་གསུངས་དེ་ཡ་དེ་དང་ཧ་ཅང་གི་འདྲ་པོ་ཡོད་རེད་ཚིགས་བཅད་དེ། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོ་འདི་འཁྱོགས་ཏེ་ཟེར་ཡ་དེ། རེད་བ། ཇི་ལྟར་ཆོས་རབ་ཏུ་རྣམ་འབྱེད་མེད་པ་ཡིན་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་མེད་པ་ཡིན་ན་ཉོན་མོངས་ཞི་བའི་གི་ཐབས་ཡོད་མ་རེད། ད་ཉོན་མོངས་ཁོ་རང་ཞི་མ་ཐུབ་ནས་ད་ག་ཟེ་ཅིག་ལྷག་རེད་ཟེར་ན་མ་རེད། ཉོན་མོངས་དེ་གིས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། བྱས་ཙང་ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོ་འདི་འཁྱོགས་ཏེ་ཟེར། དེའི་ཚིགས་བཅད་ཤོ་ལོ་ཀ་གཅིག་གི་དོན་དག་དེ་ད་གིན་ནི་ནང་ལ་རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དེ་ཉིད་ཤེས་པའི་ཐབས་མེད་ལ། སྲིད་ལ་སྐོམ་པ་ཡོད་ཀྱི་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་ཡ་གི། ད་དེའི་ཚིག་དེ་གི་དོན་དག་དང་ཧ་ཅང་འདྲ་པོ་ཡོད་རེད། དེ་འདྲ་ཡིན་ཙང་ད་སྐད་ཆ་དེ་ཚིག་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ཚིགས་བཅད་དེ་གི་དོན་དག་དེ་ཚིག་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ཚིགས་བཅད་འདི་ལ་མིང་ག་རེ་བཏགས་དགོས་རེད་ཟེར་ན། རྒྱུ་མཚན་གཉིས་ཀྱི་སྒོ་ནས་ངེས་འབྱུང་སྐྱེད་པའི་གི་ཐབས་བཙལ་བ་ཟེར་ཡ། ཚིགས་བཅད་དེ་ལ་ས་བཅད་ཀྱི་བཟོ་འདྲ་བོ་ཅིག་མིང་ཅིག་བཏགས་པ་ཡིན་ན་འདུག་སེ་བཏགས་ན་འགྲིག་གི་རེད། གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མེད་པ་ཡིན་ན། སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་ལྡོག་ཐུབ་ཀྱི་མ་རེད། དང་པོ་དེ་དེ་རེད། སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་ལྡོག་ཐུབ་ཀྱི་མ་རེད་ལ། སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་གིས་འགྲོ་བ་རྣམས་འཁོར་བའི་གནས་ལ་འཆིང་བ་དེ་ལས་ཀྱང་གྲོལ་ཐུབ་ཀྱི་མ་རེད། ད་སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་ལྡོག་པ་དང་། ཞེན་ཆགས་དེ་གི་ཐོག་ནས་འགྲོ་བ་རྣམས་འཁོར་བའི་གནས་ལ་འཆིང་བ་དང་། སྡུག་བསྔལ་གྱི་གནས་སུ། སྡུག་བསྔལ་གྱི་གནས་ལ་སྐྱེ་བའི་རྒྱུ་བྱེད་པ་དང་། འགྲོ་བ་རྣམས་འཁོར་བའི་གནས་ལ་འཆིང་བར་བྱེད་པ་དེ་ལས་གྲོལ་དགོས་ཀྱི་ཡོད་ན། ད་ག་རེ་དགོས་ཀྱི་རེད་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་དགོས་རེད། རེད་བ། བྱས་ཙང་ཁོ་སྲིད་པའི་ཕུན་ཚོགས་ལ་ཆགས་པའི་ཨ་ནི་ཞེན་ཆགས་དེ་མེད་པ་བཟོ་མ་ཐུབ་ན་ག་རེ་ཡོད་རེད། ཞེན་ཆགས་དེ་ཡོད། ཞེན་ཆགས་དེ་མེད་པ་བཟོ་མ་ཐུབ་ན་ག་རེ་ཡོད་རེད། ཞེན་ཆགས་དེ་མེད་པ་བཟོ་མ་ཐུབ་པ་ཡིན་ན། དེ་ནི་ ཐར་པ་དོན་གཉེར་གྱི་བློ་དེ་ཡོང་གི་ཡོད་མ་རེད། ཐར་པ་དོན་གཉེར་གྱི་བློ་དེ་མེད་པ་ཡིན་ན་ག་རེ་ཆགས་ཐུབ་ཀྱི་ཡོད་མ་རེད་ཟེར་ན། ཐར་ལམ་ལ་འཇུག་ཐུབ་ཀྱི་ཡོད་མ་རེད། ཐར་ལམ་ཉམས་ལེན་བྱེད་ཡག་གི་བསམ་པ་དེ་ཡོང་གི་ཡོད་མ་རེད། དེ་མེད་ན་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད། ཐར་ལམ་སྒོམ་ཐུབ་ཀྱི་ཡོད་མ་རེད། ཐར་ལམ་སྒོམ་མ་ཐུབ་ན་ཐར་ལམ་ཐོབ་ཐུབ་ཀྱི་མ་རེད། ཐར་ལམ་ཐོབ་མ་ཐུབ་པ་ཡིན་ན་ཐར་ལམ་ལ་བརྟེན་ནས་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་ཐོབ་མ་ཐུབ་པ་ཡིན་ན་ད་ནམ་ཡང་སྡུག་བསྔལ་ལས་གྲོལ་བ་ཟེར་དེ་ཡོང་གི་མ་རེད། སྡུག་བསྔལ་ལས་གྲོལ་བ་དེ་ཡོང་གི་མ་རེད་ད། སྡུག་བསྔལ་ལས་གཏན་དུ་གྲོལ་བ་དེ་མི་སྲིད་པ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ལས་གཏན་དུ་གྲོལ་བ་ལ་ག་རེ་དགོས་ཀྱི་རེད་ཟེར་ན་ཐར་ལམ་སྒོམ་དགོས་རེད། ཐར་ལམ་སྒོམ་པ་ལ་ཐར་ལམ་ཐོབ་དགོས་རེད། ཐར་ལམ་ཐོབ་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་རེད། དེ་ཡོང་བ་ལ་ག་རེ་དགོས་རེད་ཟེར་ན། ཐར་པའི་ལྡོག་ཕྱོགས་ཀྱི་སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་ལྡོག་དགོས་རེད། ཞེན་ཆགས་དེ་ལྡོག་དགོས་རེད། དང་པོ་དེ་དེ་རེད་དོ། གཉིས་པ་དེ་བྱས་ཙང་ཁོ་སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་ལྡོག་མ་ཐུབ་པ་ཡིན་ན་ཞེན་ཆགས་དེ་གིས་ཨ་ནི་ཡར་འགྱོ་ཡ་ལ་གེགས་བྱས་པ་ཙམ་དུ་མ་ཟད་མར་ཁྲིད་ཡ་གི་རྒྱུ་ཡི་གཙོ་བོ་དེ་ཁོ་ཆགས་བསྡད་པ་རེད། འཁོར་བའི་གནས་ལ་མར་སྐྱེ་བ་ལེན་པའི་རྒྱུ་ཡི་གཙོ་བོ་དེ་ཁོ་ཆགས་བསྡད་པ་རེད། སྡུག་བསྔལ་གྱི་གནས་ལ་མར་སྐྱེ་བ་ལེན་པའི་རྒྱུ་ཡི་གཙོ་བོ་དེ་ཁོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ཡར་འགྱོ་དགོས་ཀྱི་ཡོད་ན། ཡང་ཐར་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན། མར་སྡུག་བསྔལ་གྱི་གནས་སུ་མ་འགྲོ་བ་ཞིག་དགོས་ཀྱི་ཡོད་ན། ད་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི། སྲིད་པའི་ཕུན་ཚོགས་ལ་ཆགས་པའི་ཞེན་ཆགས་དེ་ལྡོག་དགོས་རེད། དེ་ཡོང་བ་ལ། ཨ་ནི། ག་རེ་ཟེར་དགོས་རེད། སྲིད་པའི་ཕུན་ཚོགས་དེ། ག་རེ་ཟེར་དགོས། སྲིད་པའི་ཕུན་ཚོགས་དེ་དཔེ་ག་རེ་ཟེར་དགོས་ང་ཚོ། དཔེ་ད། མེ་དོང་ལྟ་བུ་གཅིག་དང་། སྲིད་པའི་ཕུན་ཚོགས་དེ། དཔེ། ཤིན་ཏུ་ཡ་ང་ཞིང་འཇིགས་སུ་རུང་བའི་བཙོན་ར་ལྟ་བུ་ཅིག་མཐོང་དགོས་རེད། ད་མདོ་དེ་ནས་ཞུས་པ་ཡིན་ན་སྲིད་པའི་ཕུན་ཚོགས་དེ་སྡུག་བསྔལ་གྱི་རང་བཞིན་མཐོང་དགོས་རེད། སྲིད་པ་འཁོར་བའི་གི། ཅིག་སྲིད་པ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཡིན་པ་ཅིག་མཐོང་དགོས་རེད། སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་མཐོང་དགོས་རེད། ད་དེ་མཐོང་སོང་ན་ཨ་ནི། སྲིད་པ་འཁོར་བ་ལ་ཉེས་དམིགས་ཡོང་གི་རེད་དེ། ཉེས་དམིགས་དེ་བྱུང་སོང་ན་དེ་ནི་འཁོར་བ་ལས་གྲོལ་བའི་གི་གྲོལ་བ་དོན་གཉེར་གྱི་བསམ་པ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེ་གི་རེད་ཟེར་ཡ། ད་དོན་དག་འདི། ད་རེས་ཚིགས་བཅད་ཤོ་ལོ་ཀ་འདི་གི་དོན་དག་འདི་ཚིག་སྙིང་པོ་བསྡུས་པ་ཡིན་ན་དེ་འདྲ་ཅིག་གོ་བ་གི་ཡོད་ས་རེད་གསུང་གི་འདུག་དེ་རིང་ང་ཚོ་ད་དེ་རིང་ཚན་པ་གཅིག་རྫོགས་འགྲོ་བ་ཡིན་ཙང་དེ་རིང་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་གསུམ་ཡི་སྲིད། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག།